བོད་མི་མང་སྤྱི་འཐུས་སྐབས་17པའི་གཞུང་འབྲེལ་ས་ཁུལ་ཕྱོགས་བསྐྱོད་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་། སྤྱི་འཐུས་ཟླ་བ་ཕུན་ཆོད་ལགས་གཉིས་ཕྱི་ལོ་2024ལོའི་ཟླ་11པའི་ཚེས་པ་25ནས་ཟླ་12པའི་ཚེས་པ་4བར་ས་གནས་གཅིག་མ་གཏོགས་པའི་ལྡེ་ར་ལྡུན་ཁྱབ་ཁོངས་ཀྱི་ས་གནས་གཞིས་ཆགས་དང་དགོན་སྡེ། སློབ་གྲྭ། ཁ་ཐོར་བོད་མི། ནན་ཏཱ་ལི་སོགས་ཁྱོན་བསྡོམས་ས་གནས་ཁག་མི་འདྲ་བ་15ཙམ་ལ་འཚམས་གཟིགས་གནང་ཡོད་པ་རེད། ས་ཁུལ་ཕྱོགས་བསྐྱོད་འགྲོ་དོན་གང་ཡིན་མིན་གྱི་ཐད་ལ་སྤྱི་འཐུས་ཟླ་བ་ཕུན་ཆོད་ལགས་ཀྱིས་ཚོགས་གཙོ་ཚོགས་གཞོན་དབུས་པའི་སྤྱི་འཐུས་རྒྱུན་ལས་རྣམས་ཀྱིས་ཐག་ཆོད་པའི་བརྗོད་གཞི་མི་འདྲ་བ་གཉིས་ཀྱི་ཐོག་ལ་མི་མང་ལ་གསལ་བཤད་གནང་རྒྱུ་དང་། མི་མང་གཅིག་གི་དགོངས་ཚུལ་དང་ཉན་ཏེ་སྙན་ཐོ་བཀོད་དགོས་པ་སོགས་འགྲེལ་བརྗོད་གནང་གི་འདུག། སྤྱི་འཐུས་ལྷན་ཚོགས་ཀྱི་ཟེར་བ་རེད། ད་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་གཙོ་ཚོགས་གཞོན་དབུ་ཁྲིད་པའི་རྒྱུན་ལས་ཀྱི་ཐུགས་ཐག་ཆོད་པའི་ས་བགོས་སྐབས་ལ་ཕེབས་པའི་སྐབས་ལ་བརྗོད་གཞི་དོན་ཚན་མི་འདྲ་བ་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐབས་ཀྱི་སྲིད་བྱུས་ཀྱི་ལངས་ཕྱོགས་ཐོག་ལ་ཡ། སྲིད་བྱུས་ལངས་ཕྱོགས་ཐོག་ལ་ཡ། བཀའ་བསྡུར་གནང་ཡས་ག་ས་མི་མང་ལ་ཡ་གསལ་བཤད་བྱས་དེ་རེད། དེའི་ཐོག་ལ་གསལ་བཤད་ཞུ་ཡས་བྱས། གཉིས་པ་དེ་རྒྱལ་སྤྱི་དང་རྒྱ་ནག་བོད་ནང་གི་གནས་སྟངས་ཀྱི་ཐོག་ལ་ཡ་མི་མང་ལ་ཡ་གོ་སྐོན་ཞུ་ཡས་དང་གསལ་བཤད་ཞུ་ཡས་འོ་འདུག་སེ་བྱས་བྱས། བརྗོད་གཞི་དེ་གཉིས་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་གཏན་འབེབས་བྱས་པ་དེ་ཨ་ནི་མི་མང་ལ་ཡ་གསལ་བཤད་བྱས། དེའི་ཁྲོད་ལ་ཡ་མི་མང་གི་ཐོག་ནས་དགོངས་ཚུལ་ག་རེ་ཡོད་པ་ནས་དེ་ཉན། འདི་གའི་དེའི་ཐོག་ལ་ཡ་སྐབས་མཚམས་སྐབས་མཚམས་ལ་ཡ་གསལ་སྒྲོན་ག་རེ་ཞུ་ཐུབ་འདུག་གསལ་བཤད་ག་རེ་ཞུ་ཐུབ་འདུག་འདི་གའི་ཚང་མ་ཞུས། གསལ་བཤད་ཞུ་མ་ཐུབ་པ་དང་ཨ་ནི་ལས་ཁུངས་དང་སྡེ་ཚན་མི་འདྲ་ལ་ཡ་སྙན་སེང་ཞུ་དགོས་པ་དེ་སྙན་ཐོ་ནང་ལ་བྲིས་ཡར་ཕུལ། འོ་འདུག་སེ་བྱས་འགྲོ་བཞིན་རེད། སྤྱི་འཐུས་ས་ཁུལ་ཕྱོགས་བསྐྱོད་གང་འདྲ་བྱུང་ཡོད་མེད་ཀྱི་ཐད་ལ་སྤྱི་འཐུས་ཟླ་བ་ཕུན་ཆོད་ལགས་ཀྱིས་ས་ཁུལ་ཕྱོགས་བསྐྱོད་དཔེ་ཡག་པོ་བྱུང་ཡོད་པ་དང་། སྤྱི་ཡོངས་ནས་མི་མང་རྣམས་ཡ་རབས་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག། ང་རང་འདྲ་ཆ་བཞག་པ་ཡིན་ན། ད་ངའི་ཕྱག་སྦྲེལ་གྱི་ད་ག་རང་དགོངས་དེ་རེད། ད་ལྟ་ང་ཚོ་ཕྱོགས་བསྐྱོད་འགྲོ་ས་དེ་གའི་ཚང་མ་ལོ་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་པ་དྲན་གྱི་འདུག། མི་མང་ཚོ་ཐོག་ལ་དགོངས་ཚུལ་མ་འདྲ་མ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་རེད་དེ། ཡིན་ནའི་གི་སྤྱི་ཡོངས་ཀྱི་མི་མང་ཚོ་ཡ་རབས་སོ་སོའི་གི་ཐུགས་ལ་གང་ཡོད་པ་དེ་གའི་གསུངས་པ་གང་ཤེས། ཨ་ནི་གསུང་སྟངས་གསུང་ལུགས། ཡང་གནད་དོན་གསལ་བཤད་བྱས་དེ་གའི་ཚང་མ་ལོ་གང་ཅིའི་ཐོག་ནས་ཡག་ཐག་ཆོད་རེ་ཞིག་འདུག་བསམ་པ་དྲན་གྱི་འདུག། ཨ་ནི་ང་གཉིས་གཉིས་ངོས་ནས་ནས་ཀྱི་དེ་ལ་དཔག་པའི་ཨ་ནི་ཡང་ལན་འདེབས་གསལ་བཤད་ཞུ་ཡས་དེ་འདུག་བྱས་བྱས། གང་ལྟར་སྤྱི་ཡོངས་ཀྱི་ཐོག་ནས་ཁྱེད་བཀའ་གནང་བ་ནས་བཤད་བྱས་པ་ཡིན་ན་ཡག་ཐག་ཆོད་རེ་ཞིག་བྱུང་སོང་བསམ་པ་འདུག་དྲན་གྱི་འདུག་ལགས། སྤྱི་འཐུས་རྣམ་གཉིས་ས་ཁུལ་ཕྱོགས་བསྐྱོད་ལེགས་གྲུབ་བྱུང་རྗེས་སྤྱི་ཚེས་5ཉིན་ཕྱིར་རང་གནས་སུ་ལོག་རྒྱུ་ཡིན་འདུག། ལྡེ་ར་ལྡུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ནས་སྙན་སྒྲོན་ཞུ་གི་ཡོད།